ལགས་ལ། ཨམ་ཆི་ལགས་ཀྱིས་གསུང་ཡག་ལ་དེ་སྤུ་གུ་འཁོར་ཡོད་དུས་ལུས་རྩལ་མང་ཙམ་རྩེད། འགུལ་སྐྱོད་མང་ཙམ་བརྒྱབ་པ་ཡིན་ན་ཨ་ནི་ཡག་པོ་ཅིག་ཡོད་རེད་གསུང་གི། བཤད་མ་གཏོགས་རྐང་པ་སྐྲངས་ལག་པ་སྐྲངས་འོ་ད་སྐྱེ་དུས་སྐྱེ་ཁག་པོ་ཅིག་ཡོད་རེད་ཟེར་ད་ལ། ཨ་རོ། ཨ་ཙི། ལོ་ལོ་རྒན་ལགས། ཚོང་པ། མིང་ལ་རིན་འཛོམས། ཧ་གོ་སོང་གོ་སོང་ལགས། ལགས་སེ་ལགས་སེ་ལགས་སེ། ལོ་ནོ་སེ་ནོ་སེ། ཤུ་ཅེ། ཧོ་ཙི་ལགས། ད་ཡིན་ན་དེ་རིང་ནང་ལ་ཚོང་པ་ཆེན་མོ་ཅིག་ཕེབས་པ་ཡོད་ས། རིན་འཛོམས། མིང་དེ་ད་ག་རང་སྙན་པ་ལ་ཨ། ད་ཡིན་ན་གྲ་སྒྲིག་བྱེད་ག་ཕྱིན་ན་མ་ཤོག་ཨ་རོ་སྟ། རིན་འཛོམས། རྣམ་པ་ལྷན་རྒྱས། བོད་ས་ཁྱི་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡིན་ན་ངས་གྲོང་ཁྱེར་གྱི་སིང་སིང་ཁུག་ཁུག་ཡོད་ཚད་ཚང་མ་ལོ་ལ་སྐོར་ར་བཟོ་དུས་ཙམ་མ་ཆེ་ཐག་ཆོད་ཞིག་བརྒྱབ་ཡིན་ན་ལ། ད་ངའི་ཧང་གོ་ཐིག་ད། ཨ་ཙེ། དེ་ཤ། ལ། འདི་ན་ག་བླུགས་པ་ལ། ད་ག་ཡ། ཐུགས་ཡིད་ཆེས་གནང་མི་འདུག་ཨེ་ལ། དེ་སྲིད་ན་ད། སྟག་སྟག་རྐྱང་། ཨ་ཙི་ཅོ། སྟག་ཉོ་ཉན་པའི་ཅོ། སྟག་གི་གོང་ཁེབ་ཁེབ་ཡིན་གཅིག་ཉོས་ད་ཅོ། ད་དེ། འོ་དེ་འདྲས་རེད། ད་ད་ལྟའི་ངའི་སེམས་པ་འདི་ནི། དགའ་ན་དགའ་མ་ཤེས། སྐྱོ་ན་སྐྱོ་མ་ཤེས་པ་ཞིག་འདུག་ད་དགའ་དགོས་ཡ་དེ་ནི། དབུལ་སྐྱོར་གྱི་རྣམ་གྲངས་ཀྱི་བཀའ་དྲིན་འོག་ལ་ངའི་སྟར་སྡོང་གི་ལོ་ལེགས་དེ་དཔེ་མ་སྲིད་པའི་ཡག་པོ་བྱུང་། ད་ཡིན་ནའི་སྐྱོ་དགོས་ཡ་དེ་ནི། ད་ག་དེ་གའི་དངོས་སུ་མར་ཅིག་བཙོང་ག་འགྲོ་དུས་ཙམ་མ་དཀའ་ལས་དཀའ་ལས་དཀའ་ལས་འདུག་ཨ་ལ། ད་གཟིགས་དང་། གནམ་དེ་གྲང་ང་ཅིག་རེད། ད་གཡུག་ཤོག་ལོག་ཡིན་ཁྱེད་ཀྱིས་ཝེ། ནང་ཨ་མ། ནང་ཨ་མ་ཨ་ཅེ། ཨའོ་ཨའོ་ཨའོ་ཡོང་གི་ཡོད། ང་ལོག་སླེབས་ཡོད། ཡོ་ཡོ། ཨོ་ཙི་ལ། ལྷན་རྒྱས་ཚོ་གཟིགས་གནང་དང་། ནང་གི་པ་ཕའི་བཟོ་ལྟ་དེ་བལྟས་ན། ད་ཡང་ཚོང་ཡག་པོ་བྱུང་མེད་པ་འདྲ། པ་ཕ། ཨོ། རང་དེང་སང་ལོག་ཡོང་ཡག་དེ། སྔ་རུ་སྔ་རུ་འགྲོ་གི་འདུག་ག་ཨ་ཙི། ཨ་ཙི། ག་རེ་བྱས་སོང་ཨ། ནང་ཨ་མ། སྐད་ཆ་དེ་འདྲའི་ད་བཤད་ཉན་ཨ་ཡོད། སྟབས་བདེ་པོ་དེ་འདྲ་ཡོད་པ་ཡིན་ན་ཡ་སོ་སོས་འདི་ཕར་འཁྱེར་ཅིག་བཙོང་ཞིག་ད་ཨ་ནི་ཧ་གོ་གི་རེད། ག་རེ། རང་། ཨ་མའི་ནོར་བུ། པ་ཕས་ཨ་མ་ང་གཉིས་གཉིས་ད་ག་བཙོང་ག་རྒྱུགས་ཟེར་གི། ཡ་ཙི་ལགས་ཡ་ཙི་ལགས། ངས་དེ་འདྲས་ཟེར་གྱི་མེད་ད། ངས་ཟེར་ན་ལམ་ཁ་ཟུར་ལ་ཡ་ད་ག་བཙོང་བྱས་བསྡད་ཡ་དེ། ངོ་ཚ་གི་ཡིན་ཟེར་གྱི་ཡོད། ངས་ག་ཚད་ཟེར་གྱི་མི་འདུག་ཕྱུག་པོའི་ལམ་ལ་ཕྱིན་པ་དེ་གདོང་པ་གཡུག་རེད། ཨ་ཁྱད་མཚར། དེ་ངས་ག་འདྲས་བལྟས་ནས་ལས་ཁྱད་མཚར་རུ་མཚར་འགྲོ་གི་འདུག་ཨ་མོ། ནང་པ་པ། ཨའོ། ད་ག་བཙོང་ག་ཕྱིན་པ་ཁྱད་མཚར་ག་རེ་འདུག་ནི། ཡ་མོ། འདི་ག་རེ་འདུག་ནི། ག་རེ། ད་ག་ག་རེ། ཨ་མའི་ནོར་བུ། པ་ཕས་ང་གཉིས་གཉིས་བཙོང་བྱས་སྡོད་ཟིན། ཡ་ཙི་ལགས། ངས་དེ་འདྲས་ཟེར་གྱི་མེད། ལྟོས་དང་ང་འགྲེལ་བཤད་རྒྱག་ཡག་གི་གོ་སྐབས་ཤིག་སྤྲད་ན་ཡོང་གི་འདུག་ཨ། བཤད་ད། ད་བྱས་ན་ང་འགྲེལ་བཤད་རྒྱག་གི་ཡིན་ད། ད་ད་རང་ཞོགས་ཀས་ངས་སྔ་པོ་ནས་ལམ་ཁ་ཟུར་ལ་ཡ་ད་ག་བཙོང་ག་ཕྱིན་སོང་ཨ། འོ་ད་མི་དེ་གས་ཀྱིས་མི་ད་ག་མ་ཉོས་བྱས་ངའི་གདོང་ལ་ཡ་ལྟ་ཙེ་ལྟ་ཙེ་བྱས་བྱས་མོ། ངའི་གདོང་ཁ་ནས་ད་ག་མཐོང་འདུག་གས་ཨ། མི་འདུག་བྱས་ཙང་པོ་བྱས། ད་དེ་ནས་ལམ་ཁ་ཟུར་ལ་ཡ་སྒོར་རྩིས་ཚོང་ཁང་ཆེན་པོ་ཞིག་འདུག་ཨ། དེའི་ལམ་ན་མི་གིས་མི་གིས་མི་གིས་ཤ་ལ་འབུ་བརྒྱབ་པའི་བཟོ་ཞིག་འདུག་ཨ་ཙི། ནང་ལོགས་ལ་ག་རེ་བཙོང་གི་ཡོད་ཐིག་ག་རེ་བཙོང་གི་འདུག་ད་ག་དེ། རིན་ཆེན་རྟགས་ཅན་གྱི་ད་ག་ཙི་མི། ད་ད་པོ། ང་རང་ཚོའི་ནང་གི་ད་ག་ཡ་རྒྱ་མ་གང་ལ་སྒོར་མོ་10་ཡིན་པ། རེད་རེད། ད་དེ། རིན་ཆེན་རྟགས་ཅན་གྱི་ད་ག་ཡ་རྒྱ་མ་གང་ལ་སྒོར་མོ་30། ཁྱད་མཚར་འདུག་ཟེར་ངས་འོ་དེ་ཟེར་ཡོད། བཅུ། གསུམ། ཙི་པ་པ། མི་དེ་ཚོ་སྨྱོན་པ་མེད་འགྲོ་ཨ། གོང་ཁྱེར་ཏེ་ཕ་སི་དེ་གཡུག་གོང་ཐོག་དེ་ཧབ་ཏོ་རྒྱག་གི་ཟེར། ད་དེ་དངོས་གནས་ཁྱད་མཚར་ཚར་ལ་ཨ། མི་དེ་གས་ག་རེ་བསམ་གི་ཡོད་ན། ད་ག་དངངས་སྐྲག་བྱེད་མ་རེད། གནས་ཚུལ་འདི་ངས་ད་ལྟ་རང་བརྟག་དཔྱད་ཞིབ་འཇུག་བྱེད་ཐུབ། ཧོ། མི། ཉམས་ཞིབ་དཔོན་ལགས། གནས་ཚུལ་འདི་ཡང་སྙིང་ག་འདྲས་སེ་ཡིན་ན་ལ། མ་བྱེད་དགུ་བྱེད་བྱེད་མཁན་ཚང་མ་ལོ། ཕྱི་ཤོབ་དེ་རེད། ཕྱི་ཤོབ་དེ་ཨེ། ཨོ་ལྟད་མོ། ང་རང་ཚོ་ཕྱི་ཤོབ་འདི་འདྲ་ཞིག་ག་དུས་བཟོ་ཐུབ་རེད་ཨ། སྟག་ག་ད་ཡག་པོ་ཞིབ་ཅིག་འཕེན་པ་མགོ། ཧུ་ཙི་པ་པ། ཨོ། སེམས་ཁྲལ་མ་བྱེད། ཨོ། སང་ཉིན་ནས་བྱས་ང་ཚོའི་སྟག་ག་དེ་ལས་འགྱིག་ཤོག་ཅིག་གི་ནང་བླུགས་བྱས་བཙོང་ཐུབ། ད་ཁོ་ཅི། སྟབས་བདེ་པོ་འདི་འདྲ་ཨ་ཡོད། དེ་ལས་ངས་ལས་དོན་རུ་ཁག་ཁོ་ན་ཚོ་བཀའ་འདྲི་ཞུ་བ་ཅིག་ཨོ། ད་ག་ན། ཧུ་ཙི་པ་པ། ཨོ། ངས་ཧོབ་ཏེ་དྲན་སོང་། ཨོ། ད་ཅི་ལས་དོན་རུ་ཁག་རྒན་ལགས་ཀྱིས་ཁ་པར་སླེབས་བྱུང་། ཨོ་ཁ་པར་སླེབས་བྱུང་། ཨོ་ང་ཚོའི་ནང་ལ་སྟག་ག་ཉོ་མཁན་གྱི་ཚོང་པ་ཆེན་པོ་ཅིག་ཡོང་གི་ཡོད་རེད་ས། སྟག་ག་ཉོ་མཁན། ཨོ་དེ་ནས། འོ་ད་རྦད་དེ་བརྩིས་ཤག་ཨ་ཙི་རང་ནི། མགྱོགས་པོ་སྐད་ཆ་དྲིས་ཤོག་སྔ་ཙམ་མ་ལབ་བྱས། ཨ་ཙི་ད་ཡིན་ན་སྤུ་གུ་ཁོ་བྱས། རྦད་དེ་སྐྱོ་རུ་ཞེ་པོ་ཕྱིན་ཤག་ཨ་ཙི། ཨ་ཙི་བུ་མོ། ཨ་ཙི་བུ་མོ། ཡ། ལ། ཨ་མོ། ཨོ་ཨ་ཙི་ལགས། དགོངས་པ་མ་ཚོམ། ཨ་ཅག་ཨ་ཅག་ཁྱེད་ཚོ་གིས་ངའི་གོས་ཐུང་ས་བཙག་ཤག་བོར་བཏང་ས། ཨ་ཙི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རེད་ད་ལ། ག་འདྲ་ས་ཆ། ཧུ་ཙི། ཁྱི་ཡི་ལོ་ལ་ཁྱི་སོ་བརྒྱབ་ཡིན་ན་ཁྱི་གིས་ཁྱེད་རང་བར་ཆད་ཚང་མ་ཁྱེར་འགྲོ་གི་རེད། བཀྲ་ཤིས་བདེ་ལེགས། འདི་ཡང་དྲང་པོར་བཤད་སོང་། ཨ་ལ། ཧུ་ཙི། ཨ་ཅག་ཁྱེད་རང་ཨ་ཅག་དབྱངས་མཚོ་ལགས་ཡིན་པས། ཡིན་ལ། ཨ་ཅག་ང་ལས་དོན་རུ་ཁག་གི་རྒན་དོན་གྲུབ་ལགས་ངོ་སྤྲོད་བྱས་པས་ད་ནི་ང་། ཨ་ལས། རིང་སོང་། ཨ་ཙི། ངའི་མིང་ལ་རིན་ཆེན་ཟེར། བྱས་ཙང་ཁོང་ཚོས་ང་རིན་ཙུང་རིན་ཙུང་ཟེར་ཆོག་རེད། རིན་ཙུང་། ཨ་ལ། ཨ་ཙི་ཞུ་ན་ད། ལགས་སེ་ལགས་སེ་ལགས་སེ། རིན་ཙུང་། རིན་ཙུང་། ཨོ་ཙི་ལ་ང་ནི་བུ་མོ་ར་ཅིག་རེད་བསམ་བྱུང་། ཨ་ཡ་རིན་ཙུང་། ལོ། ལགས་སེ། གསོལ་ཇ་མཆོད་ན་ཨ། ལགས་སེ་ལགས་སེ། ཡབ་སེ། ཨོ་ཙི་ཨ་ཅག་སྐྱེ་འདི་ཤ་ཡོད་འདྲ་རེད་པས། ཨོ་ལ། ཨ་ཙི་ཨ་ཅག་བཀྲ་ཤིས་བདེ་ལེགས། ང་རས་བྱེད་ཆོག་ལགས་སེ་ལགས་སེ། ཞུ་ན་ཞུ། ཨ་ཅག་ལགས། རྒན་དོན་གྲུབ་ལགས་ཀྱིས་གནས་ཚུལ་ཚང་མ་གསལ་གསལ་ཐིང་ཐིང་གསུངས་བྱུང་ཨ། རྒན་ལགས་ཀྱིས་ད་གནས་ཚུལ་གསལ་གསལ་ཐིང་ཐིང་གསུངས་བྱུང་ལ། 100%། ངས་གསལ་པོ་ཅིག་ཧ་གོ་མ་བྱུང་། ལ། ཨ་ཅག་ད་འདུག་སེ་རེད། རྡོག་རྡོག་ཅིག་བཤད་ན། ང་དེ་རིང་འདིར་སྟག་ཉོ་ག་ཡོང་གི། ལགས་སེ། འོང་ལ། ད་དོན་དག་མང་ཆེ་རེ་ཅིག་ང་དང་རྒན་དོན་གྲུབ་ལགས་ཀྱིས་ཏན་ཏན་ཏིག་ཏིག་བཟོས་ཚར། ལགས་སེ་ལགས་སེ། ཨ་ཅག་ཁྱེད་རང་འདི་གན་རྒྱ་འདི་སྒང་ལ་མཛུབ་ཐེལ་རྐྱང་ག་རེ་ཤག་ཨ་ལས། ལགས་སེ་ལགས་སེ། ཐུགས་རྗེ་གནང་། ཧུ་ཙི་རིན་ཙུང་། ལོ། དེ། དེ་ཡང་ང་ཚོའི་ནང་སོ་སོས་བཏབ་པའི་སྟག་ག་འདིར་ལྟ་ལ། འདིར་བས། ཨོ། ཨོ་མ་ཝེ། ཨོ་ཙི་ལ་སྟག་ག་ལ་འདི་འདྲའི་ཆེན་པོ་ཨ་ཡིན་ལོ། རིན་ཙུང་། ཧ་ཅང་གི་ཐུན་མོང་མ་ཡིན་པའི་རྩེ་གྲ། རྩེ་གྲའི་ནང་གི་རྩེ་གྲ་འདུག་ཨ་ཅག་ཨ་ཙི། རིན་ཙུང་། ལགས། འདི་དངོས་གནས་ཡག་པོ་ཡོད་རེད་ད། འདུག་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 ཆེ་ཆུང་དེ་གཟིགས་ན་ད། བྲོ་བ་ཞིག་ད་ཡག་པོ་ཞེ་པོ་ཡོད་རེད་ལ། རེད་ཤག་རེད་ཤག་ད་ཡང་དེ། སྟག་འདི་ཡང་ཕྱི་ཤོབ་སྙིང་རྗེ་མོ་ར་ཞིག་འདུག་ཨ་ལ། བྲོ་བ་དེ། འདྲ་པོ་འདྲ་པོ་ཡིན་གྱི་རེད། ཨོ་ཙི་ཨ་ཅག་པར་འདི་སྒང་མི་དེ་སུ་རེད་འདུག་ཨ་ཅག་ངོ་ཤེས་མི་འདུག་གས། མི་དེ་ལ། འོ་ལ། ཡག་པོ་ལྟོས་དང་ཨ་ཅག་ཨ་ཙི། འདི་ད་ངས་ངོ་ཤེས་ཀྱི་ཡོད་ལ། ཨ་མ་ད། ཅང་ཙི་ཡ་རེད་འདུག་ལ་ག་རེ་ཡ་ཅག་ག་རེ་ཅང་ཙི་ཡ། ཨ་ཅག་འདི་ང་རེད། ང་འདི་རེད། འདི་ང་ཚོའི་ཀུང་སིའི་ཐོན་རྫས་རེད་ད། དེ། ཨོ་ཙི། དངོས་གནས་རེད་ཤག་རིན་ཙུང་རེད་ཤག་ཨ་ལ། རིན་ཙུང་། རིན་ཙུང་། ཨོ་ཙི། ཨ་ལ། ཨོ་ཙི། རིན་ཙུང་། ཨ་ལོ། ཁྱེད་རང་དང་མཉམ་ལས་བྱེད་རྒྱུ་བྱུང་ན། ལགས་སེ། ང་འབར་རྒྱུ་ཉག་གཅིག་རེད་ལ། ཨོ་ཙི། ཨོ་ཙི་ཨོ། ཡ། རྫོགས་ལྡན་གོ་ཨ་རྒྱབ་རེད། ཨ་ཅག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 ་ཨ་ལས་སྒུག་དང་ཨ་ཅག་དོན་ཚན་ཁ་ཤས་ཤིག་ཡིན་གཅིག་མིན་གཅིག་གསལ་བཤད་བྱེད་དགོས་ཀྱི། ལགས་སེ། ཨ་ལས་ཞུ་དང་། ལགས་སེ་ལགས་སེ་ལགས་སེ། ངམ་ཅག་མ་ན་ཨ། ལགས་སེ། གལ་སྲིད་ཨ། དོན་ཚན་དང་པོ་དེ། ཨོ། ཁ་པས། ཁ་པ་ཟེར་ན་ཨ་ཅག་ཁྱེད་རང་བཟོ་བར་ད། ང་ཁ་རེད་བཟོ་བར་ད། ཨོ་ལགས་སེ། ཁ་པ། ཨོ། ཁ་པས་སྟར་སྡོང་སྒང་ལ་རྫས་འགྱུར་གྱི་སྨན་གང་བྱུང་མང་བྱུང་བརྒྱབ་མ་ཆོག་གལ་སྲིད་བརྒྱབ་ཡིན་ན་ཁ་པས་ཁས་ལེན་གྱི་མ་རེད་བྲིས་འདུག་བ་དེ། སྣང་དག་མོ་བ་ལ་དེ། ང་ཚོའི་སྟག་ག་གཙང་མ་གཙང་རྐྱང་རེད་ལ། སྨན་འདྲ་མ་འདྲ་ཁྱོན་ནས་རྒྱབ་ཀྱི་མེད་ད་ལ། དེའི་ཐད་ལ་ཀ་པ་ལགས་ཁྱེད་རང་གིས་ཁ་པ་ལགས་ལ་ཡིད་ཆེས་བྱེད་དགོས་རེད། ལགས་སེ་ལགས་སེ་ལགས་སེ། ཨོ། ད་དོན་ཚན་གཉིས་པ། ལགས་སེ། གལ་ཆེ་ཤོས་ཀྱི། དེ། དངུལ་གྱི་སྐོར་དེ། གཙོ་བོ་རེད་གཙོ་བོ། སུ་ན་ད། ཨོ། ཟིན་ན་ཨ། ད་འདུག་སེ་གཏན་འཁེལ་བྱས་ཤག་ཀ་པས་ཁ་པའི་རྩེ་ནས་སྡེབ་ཚོང་གི་གོང་རྒྱ་མ་གཅིག་ལ་སྒོར་མོ་10། ཝེ། སྤུ་གུ་ཁོ་བྱས་མིར་སྐྱོན་ཤོར་མ་རེད་པ་ལ། དེ་ག་ཚད་རེད་ལ། ཆོག་ནི། ཨ་ཙི། ན་ཙི། ཨ་ཙི། གོང་ཆུང་དྲགས་རེད། འདི་སྡེབ་ཚོང་གི་གོང་ད་ཙི། རིང་ཙུང་། ལོ། དེ། ཁྱེད་རང་གི་ཏག་དེ་ཕར་བཙོང་དུས། སྒོར་མོ་30་བྱས་བྱས་བཙོང་གི་ཡོད་རེད་ས་ད། ཨ་ཙི་ཨ་ཙི། ད་རེད། འདི་སྒོ་རྩིས་ཚོང་ཁང་ནས་སིལ་ཚོང་གི་གོང་རེད་ཨ་ཙི། སིལ་ཚོང་དང་སྡེབ་ཚོང་དང་རྒྱུས་མེད། ཨོ་ཙི། མ་གཞི་ཁྱེད་ཚོ་ཚོང་པ་ས་ཚོང་རྒྱབ་དུས། ཁེ་བཟང་ཏོག་ཙམ་ཅིག་ཟ་བ་རེད། ད་ཡིན་ནའི་མི་ང་ཚོའི་རྩ་ནས་ཚུར་ཉོ་དུས་སྒོར་མོ་10་བྱས་ཉོས། ཕར་བཙོང་དུས་སྒོར་མོ་30་བྱས་བྱས་བཙོང་། དཀྱིལ་དེ་དཀའ་ལས་ཅིག་མ་བརྒྱབ་པར་ཁེ་བཟང་སྒོར་མོ། ཨོ་ཙི། རིང་ཙུང་། ལ། ཨོ་ཙི། ཨ་ཙི། ང་ཚོས་དཀའ་ལས་ཆེ་རྒྱག་དགོས་མ་རེད་ཟེར། རེད་པོ། ཨོ་ཙི་ཨ་ཙི། ཏག་དེ་སྐྲ་ཤོག་ནང་བླུགས་པ་དཀའ་ལས་ཞེ་དྲག་རྒྱག་དགོས་ད་ཨ་ཙི། ཨོ་ཙི། དེ་ལས་སླ་པོ་རེད། ག་འདྲ་ས་ཙི། སྐྲ་ཤོག་དེ་ཁ་ཕྱེ་ཏག་བླུགས་སྐྲ་ཤོག་ཁ་རྒྱབ་ཡ། ཨོ་ཙི། ཨ་ཙི། ངས་དེ་འདྲ་ཟིན་མེད་ད། ལྟོས་ད། ཏག་འདི་སྒོ་རྩིས་ཚོང་ཁང་གི་ཚོང་ཁྲོམ་སྒང་ཡར་སྐྱེལ་དགོས་རེད་བ། འོ་དེ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་རེད་ཟེར་གི་ད་མཁྱེན་སོང་ངས། ཨ་ལས། དེ་ལས་སླ་པོ་རེད། ཨོ། ང་ཚོའི་པ་ཕ་ཡོད་པ་འདི་ཤུགས་རེད། ཟིང་འདི་སྒང་ལ་ཡར་སྐྱེལ་བཞག་རེད། ཟི་ཨ་ཅག་དེ་འདྲ་ཟིག་མེད་དེ་བས་ད། དེ་ཟིག་ད་དེ། རིན་ཆེན་རྟགས་ཅན་གྱི་རྟགས་ཡིག་ཁ་ཤས་བརྒྱབ་འདུག་ཨ། བརྒྱབ་ཤག་འོ་ཡ་འདི་ག་ནས་ངས་པར་སྦྱར་འདུག་ཨ། སྦྱར་ཤག་འོ་ཡ་འདི་ནི་ཚོང་རྟགས་ཟེར། ཚོང་རྟགས་དེ་ཐོ་འགོད་བྱེད་པར་ཚོང་དོན་མང་པོ་འགྲོ་གི་རེད་ད་མཁྱེན་སོང་ཨ། ད། ཡག་པོ་གཟིགས་ན་ད། དེ་ལས་སླ་པོ་རེད་ཤག་འོ་ཙི་ཨ་ཅག་ད་ག་འདྲས་ལས་སླ་པོ་རེད་ཤག་ཡི་གེ་འདི་གས་འདི་གྲོང་ཚོའི་ཀྲུའུ་རིན་ལགས་ལ་བྲིས་ད་ལབ། པར་འདི་ནི་ནང་གི་པ་ཕ་ཤེལ་སྒྲོན་འཁྱག་པ་ཅིག་ཡོད་ཅེས་སི་པར་རྒྱབ། ཨ་འདི་ལེབ་འདི་སྦྱར་བཞག་ན། ད་ག་རེ་རིང་ཙུང་དེ་རྙོག་དྲ་ག་གེ་ཡོད་མ་རེད་ད། ཟེར་བ་ཨ་ཅག་དེ་ཤོད་ད། ཨུ་ཚུགས་ཨུ་ཚུགས་ཨུ་ཚུགས། ལྟོས་ད། ཚོང་རྟགས་དེ་ཁས་ལེན་བྱས་པ། སྤྱི་ཚོགས་སྒང་འབྲེལ་བ་ག་ཚད་བཙུགས་འདུག་ཨ་ཅག་མཐོང་འདུག་ཨ། དེ་ཤོད་ད། ཙི་ཙི་ཙི། ཡ། ཡ་ཨ་ཅག་དེ་ལྟོས་ད། འཛད་སྤྱོད་པས་ཁས་ལེན་བྱེད་པ་དཀའ་ལས་ག་ཚད་དང་ག་ཚད་བརྒྱབ་འདུག་ཨ་ཅག་དེ་ཟེར་མ་ད། ཡ་དེ་ཤོད་ད་ཨ་ཅག་ཉོ། ད་ལྟོས་ད། ཚོང་རྟགས་དེ་ཚོང་གཉེར་ཡག་པོ་མ་བྱས་པ་ཆ་བཞག་ན། ཁྲིམས་ལ་ཐུག་ཡ་ཉེན་ཁ་ཆེན་པོ་ག་ཚད་འདུག་ཨ་ཅག་བསམ་ན་ཡག་པོ་གཏོང་ད་ཨ་ཅག་ར། ལས་སླ་མདོག་ཁ་པོ་ཡོང་། ཀ། ད་ལྟ་ག་ཞིག་བཙོང་པ་ལ་ནི་རྙོག་དྲ་ད་ག་ར་ཡོད་དྲ་མི། ཡོད་གོ་ཆོ། ཁྲིམས་ཡིན་ན་ཞིག་ད་རན་ཙོ་གཡུག་ཤོག་ངས་རྫོགས་ལྡན་རྒྱག་ནོ། ཨ་ཙི། ཨ་ཙི། ཨ་ཅག་ད་ཤི་ནས་བསམ་གོ་སོང་ཨེ། ཧ་གོ་མ་སོང་། ཨ་ཙི་ཨ་ཅག་ཧ་མ་གོ་ནས་རྫོགས་ལྡན་དེ་རྒྱག་ཡོད་མ་རུང་ནི། ནང་གི་ཨ་མ། ནང་གི་ཨ་མ་ད་ཡིན་ན་བྲིས་སུ་དེ། རྫོགས་ལྡན་ཟེར་དེ་ཙམ། ཨ་ཙི། ཨ་ཙི། རིང་ཙུང་། ཨོ་ལ་ཨོ་ལ། ནང་གི་པ་ཕ། ཨ་ལེ། རྒན་ལགས། ཁམས་བཟང་ཁམས་བཟང་རྒན་ལགས། ད། ནང་གི་པ་ཕ། ང་དེ་རིང་འདིར་ཡོང་ཡ་དེ་གན་རྒྱ་དེ་ཆེད་དུ། འདི་ལས་དོན་རུ་ཁག་ཁོ་རང་ཚོས་གསལ་གསལ་ཐིང་ཐིང་སྐོར་གསུངས་བྱུང་ལགས། ཨ་ལེ་ཨ་ལེ། ཨ་ནི་དེ་རྫོགས་ལྡན་དེ་ག་པར་སྐྱོན་དགོས་རེད་ལགས། ཨ་ཙི། ཅོ་དེ། ལགས་སོ་ལགས་སོ་ལགས་སོ། ཡོང་ན་ད། དེ་ས་དེ། ལགས་སོ་ལགས་སོ། ཨོ་ལ་ཨོ་ལ། ད་ཡིན་ན་དངོས་གནས་རེད་འདུག་བ། ཨ་ཙི་ད་ལྟ་ཕྱུག་པོ་ཆགས་ཉེ་འདོད་མིན་ན་དཔུང་པོ་ས་འོག་ལ་རྐྱང་རྐྱང་བཅུག་ཡག་མི་འདུག་བ། ཨོ་ད་རེད་ཅོ། གཅིག་ནས་དེ། ཀླད་པ་མང་ཙམ་གཡུག་དགོས། ཨོ་རེད་ལ། གཉིས་ནས། ཨོ། སྤྱི་ཚོགས་སྒང་འབྲེལ་བ་དེ་ལས་གང་མང་མང་ཞིག་དགོས་འདུག་བ། ཨོ་ད་ད་ད། གང་ཡིན་ཟེར་ན། ཨོ། སྟར་ཁའི་ལོ་ལེགས་ཡག་པོ་བྱུང་ནས་མར་ཅིག་བཙོང་ག་འགྲོ་དུས་ཙམ་པ་དཀའ་ལས་འདུག་ག་ལ། ཁྱེད་ནི་མ་རེད་ད་སི་ད། དེ་མཁྱེན་གྱི་འདུག་བ། ལགས་སེ། རྗེས་མ་ནས་ཁྱེད་གཉིས་གཉིས་ཀྱིས་རྟགས་བཏབ། ངས་རྟགས་བཙོང་། ལགས་སེ། འོ་དེ་མིན་ལ་གཅིག་ཕན་གཅིག་རོགས་སི་ད། ལགས་སེ་ལགས་སེ། འོ་ཙི། དེ་ང་ཚོའི་ཀྲུའུ་རིན་ལགས་ཀྱིས་གསུངས་པའི་ཀུང་སི་དང་ཞིང་པ་མཉམ་ལས་བྱས་པ་ས་དེ། འོ་ད་རེད་ཨ་ཅག་ཨ་ཙི། ད་ཡིན་ན་རེད་ཙོ། ལོ། དངོས་གནས་ཡིན། དེང་སང་ཡང་དེ་རྒྱལ་ཁབ་ཀྱི་བཀའ་དྲིན་འོག་ལ་ང་ཚོའི་ནང་གི་དབུལ་པོའི་ཞྭ་མོ་འདི་སྔ་ས་ས་ནས་ཕུད་ཚར་བ་རེད། འདི་ད་རེད། ད་རང་ད་རེད་ཙོ་ལ། མཉམ་ལས་བྱས་པ་ཡིན་ན་ཨ་ནི་ཡིན་ན་ཡང་རྩེ་སྒང་གི་ཡས་སྤྲོད་རང་རེད། ཨོ་ད་རེད་ཨ་ཅག་ད་རེད། རེད་ཙོ་ལ། ལོ། ད་ང་ཚོ་དེ་འབྱོར་འབྲིང་གི་འཚོ་བ་ལ་ཡང་སྐྱོད་དང་སྐྱོད་བཞིན་པའི་སྒང་རེད་ད་ལ། རེད་ད་རེད། ལྟོས་དང་ཅོ། ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་འདིའི་འོག་ལ། ཕྱུག་པོའི་ལམ་ཁ་འདི་སྔ་ས་ནས་བཏིང་ཚར་བ་རེད། རེད་རེད། ད་ལམ་ཁ་འདི་སྒང་ལ་ག་འདྲ་ཕྱིན་ན་མགྱོགས་དོ། ག་འདྲ་ཕྱིན་ན་ཅ་ལག་མང་འཁྱེར་འདུག་དོ། ཐབས་ཤེས་འདི་ང་ཚོ་སོ་སོས་གཏང་རྒྱུ་རེད་ད། ཨ་ལས། རིན་ཙུ་ཁྱེད་རང་གིས་ཟེར་ཡ་དེ་ལམ་ཁ་འདིའི་སྒང་འགྲོ་དུས་ཙམ་པ་ གོམ་པ་རྒྱབ་བྱས་འགྲོ་ག་ཡང་ན་མོ་ཊ་བཏང་བྱས་འགྲོ་ག་ཟེར་བ་ར། ཨོ་ད་རེད་ལ། མོ་ཊ་བཏང་ན་དེ་བས་མགྱོགས་པོ་ར། ད་རེད་ད་རེད། ཅ་ལག་ལས་མང་བ་འདུག་མོ། རེད་རེད་རེད་རེད། དངོས་གནས་འདི་ཡང་ང་ཚོའི་བོད་པའི་གཞས་ཅིག་འདྲ་པོ་འདུག་ག་གཞས་ག་རེ་ཟེར། 大哥啦你哟，大哥啦多继续别，你是啥啦啥。林总，他多继续呢，马你是啥རེད་ཟེར་བ་རེད། ཨོ་ད་རེད་ཨ་ཅག་ལྟོས་དང་། གལ་སྲིད་ཕར་多继续 大哥气没事མ་ཚར་བྱས། ཕར་多继续 大哥气没事མ་ཚར་བ་ཆ་བཞག་ན། ད་ང་ཚོ་དུམ་ཙམ་མ་གཏོགས་ལས་དངོས་གནས་ཀྱི་ཕྱུག་པོ་འདི་དུས་ནམ་ཡང་བྱེད་ཐུབ་མ་རེད་ཟེར་བ་རེད་ལ། ཨ་ཙི་རིན་སོང་། ལ། ད་ཅི་ནས་འོ་འདུག་སེ་བཤད་ན་ངས་ཧ་གོ་གི་རེད་པ་ལ། ཁོ་ཚོའི་ཆེད་ལས་སྐད་ཆ་འདི་ངས་འབེན་ཐུབ། མ་མ་མ་མ། ག་ལེ་ཅོ། ག་ལེ་ཅོ། ཅོ། ཨ་ཅག་ཨ་ཅག་ཨ་ཅག་དེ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 ། ག་ལེ་ཅོ། གཅིག་གཉིས་ཀླད་ཀོར་ཡིན་པས། གཅིག་གཉིས་ཀླད་ཀོར་ཡིན་པས། ཅོ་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 ཅོ། ལ། གཅིག་གཉིས་ཀླད་ཀོར་ག་ཡིན་མ་རེད། ངའི་མོ་ཊ་སྒོ་འགྲམ་ད་ག་ཡོད། ངའི་མོ་ཊ་སྐྱེལ་ཤོག་ལགས་སེ་ལགས་སེ། ཐུགས་རྗེ་ཆེ་ཞུ། མགྱོགས་སེ་མགྱོགས་སེ། ཨ་ཙི་ད། ག་ལེ་ཡིན་ད་ག་ལེ་ཡིན་ད། ཁ་པར་འགྲོ་ཡིན། གཤམ་ཆས་འདུག་གས་ལ། ལ། སྨན་ཁང་རེད་ལ། དགོངས་མ་ཚོམ་དགོངས་མ་ཚོམ། ང་ན་ཚ་བཏང་པའི་སྒང་དེ་གཤམ་ཆས་ཡིན་ན།